This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་བོད་ཟླ་དང་པོའི་གནམ་གང་དང་། སྤྱི་ལོ་2026ལོའི་ཟླ་བ་གསུམ་པའི་ཚེས་18ཉིན་གྱི་ལས་རིམ་འདི། བཀྲ་ཤིས་དབང་ཕྱུག་ལགས་དང་སྒྲོལ་དཀར་ནས་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕྲུལ་ཆས་ཀྱིས་མི་ཡི་བསམ་བློ་རྗེས་ཟིན་ཐུབ་ཀྱི་མ་རེད་ཅེས་བཀའ་གནང་བའི་སྐོར་དང་། རྒྱ་ནག་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་གཏན་འབེབས་བྱས་པ། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་རྗེས་མའི་ཆེད་ཧིན་སྒོར་ས་ཡ་3400ལྷག་ཙམ་གྱི་སྔོན་རྩིས་འཆར་འབུལ་ཞུས་འདུག། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་གསུམ་པའི་ཚེས་13ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། ཤུག་གསེབ་བཙུན་དགོན་གྱི་སྐབས་དང་པོའི་མཁན་མོ་19ར་མཇལ་ཁ་བསྩལ་གནང་ཡོད་པ་མ་ཟད། ད་དུང་ཕྱོགས་མཐའ་ཁག་ནས་མཇལ་ཁར་བཅར་མཁན་དད་ལྡན་པ་430ལྷག་ཙམ་ལ་མཇལ་ཁ་གནང་ཡོད་ཅིང་། སྐབས་དེ་དུས་ཕྱི་རྒྱལ་བ་མཇལ་ཁ་ཞུ་མཁན་ཞིག་གིས་འགྲོ་བ་མིའི་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་ཐབས་སྐོར་ལ་བཀའ་འདྲི་དགོངས་སྐོར་ཞུ་སྐབས། ༸གོང་ས་མཆོག་ནས་འདི་ལྟར་བཀའ་གནང་འདུག། ག་ད་འཕྲུལ་ཆས་རྒྱས་ཞེ་དྲག་ཡོད་རེད་དེ། ཡིན་ནའི་མཐར་ཐུག་དེ་མིའི་བསམ་བློ་རང་ལ་ཐུག་རེད། བྱས་ཙང་ད་འཕྲུལ་ཆས་ག་ཚད་ཀྱི་ཅིག་ཟབ་པོ་ཡོད་ནའི་མིའི་བསམ་བློ་རྗེས་ཟིན་ཐུབ་མ་རེད། ཡིན་ནའི་འཕྲུལ་ཆས་ཅིག་བཟོས་བཞག་པ་དེ་མ་གཏོགས་ཡང་ཅིག་ཁ་ཐུག་ཁ་ཐུག་ཁ་ཐུག་ལ་འགྱུར་བ་འགྲོ་ཡ་ཕལ་ཆེར་ཁག་པོ་རེད་བ། ཡང་མིའི་བསམ་བློ་ཟེར་མཁན་ཁོ་ཁ་ཐུག་ཁ་ཐུག་ཁ་ཐུག་ལ་འགྱུར་ཐུབ་འདུག་བ། དཔེར་ན་ངའི་མིའི་བསམ་བློ་འདི་ཁ་ཐུག་ཁ་ཐུག་ཁ་ཐུག་འགྱུར་དགོས་འདུག་བ། ཡང་ཚེས་17ཉིན་དད་ལྡན་པ་300ལྷག་ཙམ་གྱིས་མཇལ་ཁ་ཞུས་པའི་སྐབས། སེམས་ཀྱི་ཞི་བདེ་བསྐྲུན་ཐབས་སོགས་ཀྱི་སྐོར་བཀའ་སློབ་གནང་འདུག། སེམས་བཟང་པོ་བྱས། ཡང་སེམས་བཟང་པོ་དང་མཉམ་དུ་ལ་ཡང་སྙིང་སྟོབས་ཡོད་བསྡད་པ་ཅིག། སེམས་བཟང་པོ་བྱས་བསྡད་པ་ཡིན་ན་སོ་སོ་སེམས་ལྷོད་ལྷོད་ཡོང་གི་རེད། ཡང་ཅིག་རྐྱེན་ངན་དེ་འཕྲད་ཡོང་དུས་ཙ་ནས་ཡང་སྙིང་སྟོབས་ཡོད་ན་ཡང་ཁོ་སེམས་ཀྱི་བློ་ཁོག་ཏོག་ཙམ་ཡོད་པ་བྱས་བསྡད་ཐུབ་ཀྱི་རེད། ང་ལྷ་ས་ནས་བསྡད་ཡོང་དུས་ཙ་ནས་སྙིང་སྟོབས་རུ་དགོས་རུ་ཡོད་རེད་ད། ཕ་གི་རྒྱ་མི་དམག་མི་ཞེ་དྲག་ཡོད་རེད། ཨེ་རེད། དེའི་ཞེད་སྣང་རང་མ་བྱེད་པ་བྱས་བྱས་དགའ་འདུག་རེད་ཡོད་རེད་ད། ཉེ་ཆར་མཇུག་སྒྲིལ་བའི་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་ཐོག་རྒྱ་ནག་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་ཟེར་བའི་ཁྲིམས་ཡིག་གཏན་འབེབས་བྱས་པ་དང་། ཕྱི་ཟླ་གསུམ་པའི་ཚེས་16ཉིན་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེང་གིས་ཚོགས་འདུ་སྐོང་ཚོགས་བྱས་ཏེ། སྤྱི་ཚོགས་ཁྱོན་ཡོངས་སུ་མུ་མཐུད་བརྟན་ལྷིང་ཡོང་རྒྱུར་སྲུང་སྐྱོབ་དང་། ཁྱོན་ཡོངས་ནས་ཁྲིམས་ལུགས་ལྟར་བོད་ལ་འཛིན་སྐྱོང་བྱ་རྒྱུ། སྔར་ལས་ལྷག་པའི་སྒོ་ནས་མི་རིགས་མཐུན་སྒྲིལ་ཡར་རྒྱས་ཡོང་རྒྱུའི་སློབ་གསོར་ཤུགས་སྣོན་རྒྱག་དགོས་པ་བརྗོད་འདུག། ཡང་ཚེས་13ཉིན་ལྷ་ས་གྲོང་ཁྱེར་མི་རིགས་ལས་དོན་ལྷན་ཁང་གིས་ཆེད་མངགས་ཚོགས་འདུ་འཚོགས་ནས། མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་ཟེར་བའི་ཁྲིམས་ཡིག་དེར་སློབ་སྦྱོང་བྱ་རྒྱུ་འགོ་འཛུགས་བྱས་ཡོད་འདུག། བོད་ནང་ནས་མིང་འདོན་གནང་འདོད་མེད་པའི་མི་སྣ་ཞིག་གིས། རྒྱ་ནག་གི་ཚོགས་ཆེན་གཉིས་མཇུག་སྒྲིལ་བའི་རྗེས། གཞུང་གི་ལས་ཁུངས་ཁག་ནང་ཚོགས་འདུའི་དགོངས་དོན་སློབ་སྦྱོང་བྱ་རྒྱུ་འགོ་བཙུགས་ཟིན་པ་དང་། མི་རིགས་མཐུན་སྒྲིལ་སྐོར་ལ་སྔ་ས་ནས་སེ་འབྲུ་བཞིན་མཐུན་སྒྲིལ་དམ་ཟབ་དགོས་པ་བརྗོད་བཞིན་ཡོད་ཅེས་གསུངས་བྱུང་། འབྲེལ་ཡོད་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་ཟེར་བའི་ཁྲིམས་ཡིག་དེའི་སྐོར་ཞིབ་ཕྲའི་གནས་ཚུལ་ནོར་བདེ་སྒྲོལ་མ་ལགས་སྙན་སྒྲོན་གནང་གི་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཞིག་གཏན་འབེབས་བྱས་འདུག། དེ་ནི་རྒྱ་ནག་གི་ལོ་རྒྱུས་ནང་རྒྱལ་ཡོངས་སུ་ལག་བསྟར་བྱེད་རྒྱུའི་མི་རིགས་བསྲེས་ལྷད་དང་བོད་དང་ཡུ་གུར་མི་རིགས་རྣམས་རྒྱ་སྒྱུར་གྱི་ལས་གཞི་དངོས་སུ་ལག་བསྟར་གྱི་གཞི་རྩར་གྱུར་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་རིག་པ་བ་ཧྥ་རེང་ལེ་བི་ཁར་ལགས་ནི་བོད་དང་རྒྱ་ནག་ཐའེ་ཝན་བཅས་ཀྱི་ནང་ལོ་མང་ཕྱག་ལས་གནང་མྱོང་མཁན་ཞིག་ཡིན་པ་རེད། ད་ལྟ་བོད་མི་རིགས་ཀྱི་ཐོག་ལ་བཙན་ཤེད་དང་འཆར་གཞི་ལྡན་པའི་སྒོ་ནས་མི་རིགས་རྒྱ་སྒྱུར་བྱེད་བཞིན་པ་དེས་ཞི་ཅིན་ཕིང་གི་བསམ་འདུན་དང་དམིགས་ཡུལ་བཅངས་པ་ལས་ལྡོག་སྟེ་ཤུགས་རྐྱེན་ཞིག་ཐེབས་ཀྱི་རེད། མི་རིགས་རྒྱ་སྒྱུར་གྱི་ལས་འགུལ་དེས་རྒྱ་ནག་ནང་དུ་སྤྱི་ཚོགས་རིང་ལུགས་ཀྱི་དབང་ཤུགས་ཉམས་རྒུད་དུ་འགྲོ་བཞིན་པ་དེ་ད་དུང་ཇེ་སྡུག་ཏུ་གཏོང་གི་རེད། བྷྲ་མ་ཆལ་ནི་ལགས་ནི་རྒྱ་ནག་ཐེ་བའི་རྒྱལ་སྤྱིའི་གནད་དོན་ཐོག་ལ་འཐབ་ཇུས་ཀྱི་ཉམས་ཞིབ་པ་གྲགས་ཅན་པ་ཞིག་ཡིན་པ་རེད། ཁྲིམས་འདི་དེ་སྔའི་མི་རིགས་ས་ཁོངས་རང་སྐྱོང་གི་སྒྲོམ་གཞི་ཡོད་པ་དེ་ནས་བཙན་ཤེད་ཀྱིས་མི་རིགས་རྒྱ་སྒྱུར་གྱི་སྲིད་ཇུས་ཤིག་གི་ཐོག་ལ་གཞི་རིམ་གྱི་འཕོ་འགྱུར་བཏང་བ་ཞིག་མཚོན་གྱི་ཡོད་པ་དང་། 2026གི་ཁྲིམས་འདི་ཡིས། གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ཏུ་རྒྱ་ཧན་མི་རིགས་སྤོ་བཤུད་བྱེད་རྒྱུ་དང་། གྲངས་ཉུང་མི་རིགས་རྣམས་ངལ་རྩོལ་ལས་རིམ་གྱི་ཆེད་རྒྱ་མི་རིགས་ཀྱི་ཁོངས་སུ་ཐིམ་པར་བྱེད་པའི་ཁྲིམས་ལུགས་ཀྱི་སྒྲོམ་གཞི་ཞིག་ཏུ་བསྐྲུན་པ་རེད། ཁྲིམས་ཡིག་དེའི་ནང་སློབ་གྲྭ་ཁག་ཏུ་སྔོན་འགྲོ་རིམ་པ་ནས་རྒྱ་སྐད་གཙོ་བོར་བྱས་ཏེ་སློབ་ཁྲིད་བྱེད་དགོས་པ་དང་། མི་རིགས་ཕན་ཚུན་དབར་ཆང་ས་བརྒྱབ་པའི་སྐབས་ཕ་མ་དང་ཚོགས་པ་ཁག་གིས་བཀག་འགོག་བྱེད་མི་ཆོག་པ་སོགས་འཁོད་ཡོད་པ་མ་ཟད། རྒྱ་ནག་གི་བྱ་སྤྱོད་ནས་མི་རིགས་དབར་དུམ་བུར་གཏོང་བའི་བྱ་སྤྱོད་སྤེལ་མཁན་ཚོགས་པ་དང་མི་སྒེར་པ་ཚོས་ཁྲིམས་ཀྱི་ཐོག་ནས་འགན་འཁུར་བྱ་དགོས་པ་ཞིག་བྱ་རྒྱུ་ཞེས་འཁོད་ཡོད་པ་རེད། བསྟན་འཛིན་དགྲ་ལྷ་ལགས་ནི་དྲ་རྒྱའི་བདེ་འཇགས་དང་མིས་བཟོས་རིག་ནུས་ཀྱི་གནས་བབ་ཐོག་ཉམས་ཞིབ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཞིག་ཡིན་པ་རེད། ད་ཅིག་རྒྱ་ཡིག་གི་སྐད་ཡིག་དེ་ངོ་བོ་གཙོ་བོ་ཅིག་བརྩིས་པ་ཡིན་པ་ཡིན་ན། ཨ་ནི་ བོད་སྐད་དེ་རིམ་པས་ཨ་ནི་ཅིག་མར་ཉམས་འགྲོ་བྱས། ཨ་ནི་ཅིག་འབྱུང་འགྱུར་གྱི་མི་རབས་གསར་པའི་ནང་ལོགས་ལ་ཨ་ནི་ཅིག་ཆོས་དང་རིག་གཞུང་དང་སྐད་ཡིག་དང་གོམས་སྲོལ་དེ་གའི་ཚང་མ་ཅིག་གོང་ལ་ཞུས་པ་ནང་བཞིན་གྱི་ཨ་ནི་མར་ཐིམ་འགྲོ་བྱས། ཨ་ནི་རང་བཞིན་གྱི་རྒྱ་མིའི་སྐད་ཡིག་སྒང་ལ་ཨ་ནི་ཅིག་ཤུགས་མང་རུ་བརྒྱབ་པས། ད་རྒྱ་ནག་གི་ཨ་ནི་ཅིག་རིག་གཞུང་དང་འབྲེལ་བའི་ཐོག་ལ་ཨ་ནི་ཅིག་མང་ང་དོ་ཁུར་བྱེད་ཡ་གི་གནས་སྟངས་འདྲ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ར། འདི་ཁྱོན་ཡོངས་ནས་ང་ཚོས་ཀྱི་ཨ་ནི་ཅིག་ཉེན་ཁ་ཅིག་དང་བློ་འཚབ་སྐྱེ་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཞུ་ཡིན། ད་ལྟ་རྒྱ་ནག་གི་དབང་འཛིན་འོག་མི་རིགས་56ཡོད་ལ། དེའི་ཁོངས་སུ་རྒྱ་ཧན་མི་རིགས་བརྒྱ་ཆ་90ལྷག་དང་གྲངས་ཉུང་མི་རིགས་55ཡོད་པ་རེད། ཡང་ད་རེས་བོད་ལྗོངས་མཆོག་ནོར་གྲངས་འཛིན་ཐོན་ལས་དོ་དམ་ཚད་ཡོད་ཁང་གིས་གཏེར་ཚང་ཞེས་པའི་མིས་བཟོས་རིག་ནུས་ཤིག་གོ་ལ་ཁྱོན་ཡོངས་ལ་ཁྱབ་སྤེལ་བྱས་ཡོད་པ་རེད། དེའི་ནང་བོད་སྐད་ཤན་སྦྱར་ཡིག་མཛོད་ཁྲི་700ཙམ་དང་། བོད་སྐད་ཀྱི་ཡུལ་སྐད་ཆེན་པོ་གསུམ་གྱི་ཡིག་མཛོད་ཆུ་ཚོད་ཁྲི་3ལྷག་ཙམ་ཡོད་པ་བརྗོད་འདུག་བཙན་བྱོལ་ནང་ཡོད་པའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ལྟེ་གནས་ཁང་གིས་སྨོན་ལམ་མེ་ལོང་དང་དཔྱད་བསྡུར་བྱས་པའི་སྐབས། བོད་ཀྱི་ལོ་རྒྱུས་ཀྱི་གནས་ཚུལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོ་སྤྲོད་སོགས་གནད་དོན་ཁག་གི་ཐོག་འགྲེལ་བརྗོད་གཅིག་མཚུངས་མེད་པ་མངོན་གྱི་ཡོད་པ་དང་། གཏེར་ཚང་གི་འགྲེལ་བརྗོད་ཁག་ནི་རྒྱུན་དུ་རྒྱ་ནག་དམར་ཤོག་གཞུང་གིས་འགྲེལ་བརྗོད་བྱས་པའི་ལྟ་བ་དང་གཅིག་མཚུངས་ཆགས་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁྱབ་ཁོངས་དང་བཅས་པའི་རྩིས་ལོ་2026དང་2027ལོའི་ཆེད་ཧིན་སྒོར་ས་ཡ་3417དང་བཞི་འབུམ་2ཁྲི་ཕྱི་ཟླ་3པའི་ཚེས་16ཉིན་དབུ་འཛུགས་གནང་བའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ཐོག་འཆར་འབུལ་ཞུས་འདུག། གནས་ཚུལ་རྒྱས་པ་བདེ་སྐྱིད་ཀུན་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་འགོ་འཛུགས་དང་འབྲེལ། བཀའ་ཤག་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2026-27ལོའི་འགྲོ་གྲོན་འཆར་འབུལ་ཞུས་པར། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཅེས། ཚོགས་ཆུང་དེའི་ཚོགས་གཙོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། འཛིན་སྐྱོང་བཀའ་ཤག་གིས་གང་བསྣམས་ཕེབས་པ་དེ་ཁོ་ཞིབ་འཇུག་དང་སྔོན་རྩིས་སྡེ་ཚན་ནས་མཐར་ཕྱིན་པ་བྱས་ནས་ཡོང་ཡོང་དུས་ཙམ་པ། ང་ཚོ་ངོས་ནས་འོ་འདི་ད་ངེས་པར་དུ་བཅག་དགོས་འདུག་ཟེར་ཡ། ཡང་ན་འདི་ཡིན་གཅིག་མིན་གཅིག་ཡར་སྤར་དགོས་འདུག་ཟེར་ཡ་དེ་དེ་འདྲའི་གི་དོ་སྣང་ཨ་ནི་དམིགས་བསལ་དེ་འདྲ་བྱུང་མ་སོང་ལགས། ཐེངས་འདིར་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཕྱོགས་བསྡོམས་ཧིན་སྒོར་ས་ཡ་3417དང་བཞི་འབུམ་2ཁྲི་འཆར་འབུལ་ཞུས་པའི་ཁྲོད། སྤྱི་ཚོགས་བདེ་དོན་ཆེད་བརྒྱ་ཆ་མཐོ་ཤོས་ཏེ་66.19དང་། ཆབ་སྲིད་ཀྱི་ཆེད་དུ་དངུལ་འབོར་བརྒྱ་ཆ་23.38། འཛིན་སྐྱོང་ཆེད་དུ་བརྒྱ་ཆ་10.43ཡིན་པ་རེད་འདུག། ད་རིང་སྔོན་རྩིས་རང་མ་གཏོགས་བྱེད་ཀྱི་ལས་རིམ་གཞན་པ་གང་ཡང་ཨ་ནི་བཀའ་ཤག་གིས་འཁྱེར་མེད། ཡིན་ནའི་ད་གྲོས་ཚོགས་ངོས་ནས་ད་ལྟ་ཚོགས་ཆུང་གཅིག་གཉིས་ཅིག་གི་སྙན་ཐོ་དེ་གའི་དེ་ཡར་ཕེབས་ཡ་ལྷག་བསྡད་ཡོད་རེད། དེའི་ནང་ནས་ལྷག་པར་དུ་བོད་ཀྱི་རྒྱལ་དར་དང་རྒྱལ་གླུ་དང་རྒྱལ་རྟགས་ཀྱི་ཚོགས་ཆུང་གི་སྙན་ཐོ་དེ་ཡར་ཕེབས་ཡ་ལྷག་བསྡད་ཡོད་རེད། གཞན་པ་འཛིན་སྐྱོང་ངོས་ནས་དམིགས་བསལ་གྱི་ལས་རིམ་གཞན་པ་གང་ཡང་མེད། ཐེངས་འདིར་རྩིས་ལོ་2026དང་27ཆེད་འཛིན་སྐྱོང་བཀའ་ཤག་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་འགྲོ་གྲོན་ཆེད། ཁྱོན་བསྡོམས་ཧིན་སྒོར་ས་ཡ་3417དང་བཞི་འབུམ་2ཁྲི་འཆར་འབུལ་ཞུས་འདུག་པ། དེ་བཞིན་དེ་སྔ་རྩིས་ལོ་2025དང་26ལོའི་ཐོག་མའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་སྒོར་ཧིན་སྒོར་ས་ཡ་3304དང་ཁྲི་གཅིག་ལས་སྒོར་ས་ཡ་103དང་བཞི་འབུམ་གཅིག་ཁྲི་ཡིས་མང་བ་ཡིན་པ་རེད་འདུག། ཐེ་ཝན་ལ་གསུམ་བཅུའི་དུས་དྲན་གྱི་མར་མེའི་སྨོན་ལམ་གྱི་འདུ་འཛོམས་གནང་བའི་སྐབས་དེར། གློ་བུར་དུ་སྟོད་གོས་དམར་མོ་དང་ཁ་རས་གྱོན་པའི་མི་ཞིག་གིས་མི་ཚོགས་ཁྲོད་ལ་དུག་རྫས་དངོས་པོ་ཞིག་གཡུགས་ཡོད་ཅིང་། སྐབས་དེར་ཉེན་རྟོག་པས་ལམ་སེང་འཛིན་བཟུང་བྱས་ཡོད་འདུག། དེ་ཡང་ཤེས་རྟོགས་བྱུང་བར་གཞིགས་ན། སྤྱི་ཟླ་3པའི་ཚེས་10ཉིན། ཐེ་ཝན་གྱི་རྒྱལ་ས་ཐའེ་པེ་གི་རང་དབང་ཐང་ཆེན་དུ་ཡང་སྲིད་ངོས་འཛིན་གྱི་བདག་དབང་བརྟན་སྲུང་དང་། རྒྱལ་མཚམས་བརྒལ་བའི་དྲག་གནོན་ལ་ངོ་རྒོལ་ཞེས་པའི་བརྗོད་གཞིའི་ཐོག་མི་གྲངས་150ཙམ་འདུ་འཛོམས་ཀྱིས་1959ལོའི་བོད་མིའི་རང་དབང་སྒེར་ལངས་ལ་དྲན་གསོ་བྱེད་བཞིན་པའི་སྐབས། ལས་འགུལ་ལ་གནོད་འཚེ་བཏང་མཁན་བྱུང་ཡོད་འདུག། དེ་ཡང་ཐེ་ཝན་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་དྲུང་ཆེ་བཀྲ་ཤིས་ཚེ་ལགས་ཀྱིས་ངོ་སྤྲོད་གནང་གི་འདུག། ནི་ཤོག་པ་དེ་ཡང་ད་ཅིག་དྲི་མ་ཚ་བོ་ཞེ་པོ་ཅིག་དང་ནི་དུ་བ་མང་པོ་ཐོན་ཡོད་དེ་ངས་བྱས། ནི་ཤོག་པ་ཞིག་ཐོབ་རྒྱག་དགོས་ཤག་ལ་པར་སླེབས་སོང་། སྤྱིར་བཏང་ད་ང་ཚོ་ཐེ་ཝན་གྱི་ནང་ཡང་ལས་འགུལ་ད་ལོ་མང་པོ་ཅིག་ནས་ལས་འགུལ་སྤེལ་བའི་སྐབས་དུ་ཡང་རྒྱ་ནག་གི་རྒྱུགས་གཞི་ལས་བྱེད་ཉེས་ཚབས་དེ་མང་པོ་ཞིག་ཡོང་བསྡད་ཡོད་རེད། ཚང་མས་དམིགས་བསལ་གྱི་ཡང་གཞུང་འབྲེལ་མ་ཡིན་ཚོགས་པའི་གི་འགན་འཁྱེར་དེ་ངས་ཚང་མ་ལ་ཉམས་མྱོང་ཡོད་རེད། སྐབས་དེ་དུས་ཐེ་ཝན་གྱི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མི་སྣ། དེ་བཞིན་བོད་ཀྱི་བླ་སྤྲུལ་དགེ་འདུན་པ་དང་ཐེ་ཝན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི། ས་གནས་ཀྱི་བོད་དོན་རྒྱབ་སྐྱོར་བ་སོགས་ཡོད་འདུག་ལ། ལས་འགུལ་གོ་སྒྲིག་ཚོགས་ཆུང་གི་ངོས་ནས་བར་ཆད་བཟོ་མཁན་ལ་དོ་སྣང་དང་། ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོས་ཡིད་གཟབ་དགོས་པའི་དྲན་སྐུལ་གནང་ཡོད་འདུག། ཡང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་གིས་མཉམ་འབྲེལ་གསལ་བསྒྲགས་ཤིག་བཏོན་ཡོད་པ་དེའི་ནང་། བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་ཐོན་ནས་ལོ་ངོ་67འཁོར་བའི་མར་མེའི་སྨོན་ལམ་གྱི་འདུ་འཛོམས་ལས་འགུལ་ཐོག་ཟིང་སློང་བའི་དོན་རྐྱེན་འདི་ནི། ཐེ་ཝན་ནང་གི་བོད་དོན་ལས་འགུལ་ལ་དམིགས་པའི་རྒྱལ་མཚམས་བརྒལ་བའི་དྲག་གནོན་ཟེར་བའི་དཔེ་མཚོན་ཞིག་ཡིན་པ་ངོས་འཛིན་གནང་འདུག། སྐབས་དེ་དུས་ཉེན་རྟོག་པས་ལམ་སེང་དུག་རྫས་གཡུག་མཁན་མི་སྣ་འདི་འཛིན་བཟུང་བྱས་པར་བརྟེན། མར་མེའི་སྨོན་ལམ་གྱི་འདུ་འཛོམས་ལས་འགུལ་འདི་མུ་མཐུད་སྤེལ་ཐུབ་ཡོད་འདུག་ལ། ཡང་ཚེས་7་ཉིན་སྤེལ་བའི་གསུམ་བཅུའི་དུས་དྲན་གྱི་ཁྲོམ་སྐོར་ཆེན་མོའི་གོམ་བགྲོད་ཀྱི་ལས་འགུལ་ཐོག་ལ་ཡང་། ཟུར་ནས་བརྙན་པར་ལེན་མཁན་སོགས་དུར་རྫས་གཡུག་མཁན་དང་འབྲེལ་ཡོད་ཀྱི་མི་སྣ་ཐོན་ཡོད་འདུག་ཐའེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་གསལ་བསྒྲགས་ནང་མུ་མཐུད་བཀོད་པར། གནད་དོན་འདི་དང་འབྲེལ་ཡོད་དོགས་གཞི་ཅན་གྱི་མི་སྣ་དེར། ཐའེ་ཝན་གྱི་ཉེས་ཁྲིམས་དང་འདུ་འཛོམས་དང་ཁྲོམ་སྐོར་གྱི་ཁྲིམས་ཡིག་དེ་བཞིན་སིམ་འཛུལ་འགོག་པའི་ཁྲིམས་ཡིག་བཅས་ཀྱི་ཐོག་ནས་ཁྲིམས་གཏུག་བྱེད་སྲིད་པ་བརྗོད་འདུག། ཕྱི་ཟླ་3་པའི་ཚེས་15་ཉིན་ཨ་རི་དང་རྒྱ་ནག་གི་དཔལ་འབྱོར་བདེ་འཇགས་བསྐྱར་ཞིབ་ལྷན་ཁང་གི་ཚོགས་གཞོན་མའི་ཀལ་ཁུའེ་ཀིན་ལགས་ཀྱིས་སྣེ་ཁྲིད་པའི་ཨ་རིའི་སྐུ་ཚབ་ཚོགས་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། ཞིབ་ཕྲ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཁོང་ནས་ཐེངས་འདིར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་སྐབས་ལ་ཡང་བཀའ་མོལ་ག་རེ་བྱུང་བའི་སྐོར་ལ་ཡང་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། And we're here to have a conversation with His Holiness. ཐེངས་འདིར་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་ཞུའི་མཇལ་བཅར་དང་བོད་མིའི་གནས་སྟངས་རྒྱུས་ལོན་ཆེད་བཞུགས་སྒར་རྡ་སར་བཅར་བ་ཡིན། ༸གོང་ས་མཆོག་གི་མཇལ་ཁ་ཐོབ་པར་དགའ་ཚོར་ཆེན་པོ་བྱུང་ཞིང་། ཁོང་དང་ལྷན་དུ་བཀའ་མོལ་ཡང་ཧ་ཅང་ཡག་པོ་བྱུང་། མཇལ་ཁའི་སྐབས་༸གོང་ས་མཆོག་གིས་ཞི་བདེའི་གལ་གནད་སྐོར་བཀའ་སྩལ་མཛད་སོང་། ཞེས་གསུང་གི་འདུག། གཞན་ཡང་རྒྱ་ནག་དང་ཨ་རིའི་བར་གྱི་དཔལ་འབྱོར་དང་བདེ་འཇགས་བསྐྱར་ཞིབ་ལྷན་ཁང་གི་ཚོགས་གཞོན་མའི་ཀལ་ཁུ་ཀིན་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་གིས་ཟླ་བ་3་པའི་ཚེས་14་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་དང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་དང་དྲུང་འཕར་བཅས་དང་ཐུག་འཕྲད་གནང་ཡོད་པ་རེད་འདུག། ཡང་ད་རེས་ཟླ་བ་3་པའི་ཚེས་12་ཉིན་ནི་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་རྣམས་ཀྱིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་བྱས་ཏེ། ལོ་ངོ་67་འཁོར་བའི་དུས་དྲན་ཆགས་ཀྱི་ཡོད་པར་བརྟེན། བཞུགས་སྒར་དུ་དྲག་ཆར་རླུང་འཚུབ་ཀྱི་ཁྲོད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་རླངས་འཁོར་བབས་ཚུགས་སུ་འདུ་འཛོམས་གནང་སྟེ་དུས་དྲན་ལ་སྲུང་བརྩི་ཞུས་ཡོད་པའི་སྐོར་གྱི་གནས་ཚུལ་འདི་བཞུགས་སྒར་རྡ་རམ་ས་ལ་ནས་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཐེངས་འདིར་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་གོ་སྒྲིག་ཞུས་པའི་བོད་ཀྱི་བུད་མེད་སྒེར་ལངས་ཐེངས་67་པའི་མཛད་སྒོའི་ཐོག་ལ་ཡང་སྐུ་མགྲོན་གཙོ་བོར་ཆབ་སྲིད་བཙོན་ཟུར་ཀེའུ་ཚང་རིན་པོ་ཆེ་མཆོག་ཆེད་ཕེབས་ཀྱིས་ཐེངས་འདིའི་དུས་དྲན་དང་འབྲེལ་བའི་སྐོར་དེ་དག་གསུང་གི་འདུག། ད་ལྟ་བར་དུ་བོད་ནང་གི་མི་མང་གི་དངོས་གནས་དྲང་གནས་ལོ་60་ལྷག་ཏུ་ཕྱིན་པའི་རིང་གི་རྒྱ་མིའི་ཞི་བ་དྲག་པོ་གང་གི་ཐོག་ནས་དཔེ་དེ་བྱས་ནས་ཡིན་པ་ཡིན་ན་བོད་ནང་མི་མང་གི་དངོས་གནས་སེམས་ཤུགས་ཆག་ཡོད་མ་རེད། དེ་འདྲ་ཉེ་ཆར་རང་ང་ཟླ་བ་འདི་ལོ་གསར་གོང་དེ་བལ་ཡུལ་ནང་ཟླ་བ་གཉིས་གནས་སྐོར་ཕྱིན་པ་ཡིན་ད། ཕྱིན་པའི་སྒང་ལ་བོད་ནས་ཡོད། བོད་ནས་དུས་ད་རྒྱ་མིའི་པ་སེ་སྤྲད་དུས་ད་བལ་ཡུལ་ནང་བར་གནས་སྐོར་ཡིན་ཟེར། འོ་དེ་འདྲ་ཁྲིད་ཀྱི་འདུག་དང་པོ་འདུག་དེའི་མགོ་ཁྲིད་གཉེར་དུ་ཏོག་ཙམ་དྲག་ཡོད་ནི་སྐད་ཆ་གཏན་དེ་བཤད་མི་རུང་སྐད་ཆ་སྐོར་ལ་བཤད་མི་རུང་མི་འདུག་དེ་ཚད་ཐུབ་ཡ་བྱུང་སོང་། འོ་ད་དངོས་གནས་བོད་ནང་གི་མི་མང་དེ་གི་དེ་ད་ལྟ་ཡིན་ན་ཧ་ལས་ཡ་གནས་སྟངས་དེ་འདྲ་ཞིག་གི་འོག་ལ་ཡོད་དེ་ད་ང་ཚོ་ཕ་གིར་དཔེ་དང་པོ་ཡོད། ད་ཕྱི་ལོགས་ད་ཁྲ་ཁྲ་ཟིང་ཟིང་རེ་ཡོད་ད་འོ་ཡོད་མ་ད་རང་དབང་རྩ་ནས་མེད་ད། བཞུགས་སྒར་རྡ་རམ་ས་ལ་ལ་ཡ། ཐེངས་འདིར་དྲག་ཆར་དང་རླུང་འཚུབ་ལ་མ་འཛེམས་པར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་ཞི་བའི་ངོ་རྒོལ་གྱི་ལས་འགུལ་དེ་ལ་ཡ་བོད་མི་རྣམས་ནས་མཉམ་ཞུགས་གནང་སོང་། བཞུགས་སྒར་རྡ་རམ་ས་ལར་ཉིན་གྲངས་གཉིས་ཀྱི་རིང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་བརྒྱད་པ་དེ་ཚོགས་ཡོད་པ་དང་། ཚེས་11་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པས་བརྟན་བཞུགས་བསྟར་འབུལ་ཞུས་པ་དང་། སྐབས་དེར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཀ་རུ་ན་རཏྣ་ཞེས་པའི་བྱམས་བརྩེའི་གཟེངས་རྟགས་ཤིག་འབུལ་ལམ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་འཕེལ་ཕྱོགས་སྐུ་དབང་དང་འབྲེལ་བའི་གནད་དོན་དེ་བཞིན་དེ་སྔ་༸གོང་ས་མཆོག་གིས་བཀའ་སྩལ་ཟིན་པ་དེར་རྒྱབ་སྐྱོར་ཞུ་རྒྱུ་དང་། བོད་རྒྱའི་གྲོས་མོལ་སླར་གསོ་གང་མྱུར་ཐུབ་པར་འབད་བརྩོན་ཞུ་རྒྱུ། དེ་བཞིན་ཁོང་རྣམས་ཀྱིས་རྒྱ་གར་དང་རྒྱལ་སྤྱིའི་སྤྱི་ཚོགས་སུ་བོད་ཀྱི་གནད་དོན་མུ་མཐུད་གསོན་གནས་ཐུབ་པར་འབད་བརྩོན་ཞུ་རྒྱུའི་ཁས་ལེན་དམ་བཅའ་སྙན་སེང་ཞུས་ཡོད་ལ། རྒྱ་གར་རྒྱལ་ཡོངས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཁྱོན་24་ཙམ་གྱི་ཚོགས་མི་500་མ་ཟིན་ཙམ་གྱི་མཉམ་ཞུགས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་བ་འདི་ནི་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་འདུ་འཛོམས་མང་ཤོས་དང་ཐོག་མ་ཡང་ཆགས་ཀྱི་ཡོད་འདུག། གཞན་ཡང་ས་གནས་ཁག་ཏུ་བོད་དོན་ངོ་སྤྲོད་ཆེད་ཞུ་གཏུག་དང་དྲིལ་བསྒྲགས་ཀྱི་ནུས་པ་ཇེ་ཆེར་གཏོང་དགོས་པ་སོགས་ཀྱི་གནད་དོན་ཁག་ཅིག་གི་ཐོག་ལ་གོ་བསྡུར་གནང་ཡོད་འདུག། ཚོགས་ཞུགས་པ་ཁག་ཅིག་ལ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་བཅར་འདྲི་ཞུས་པ་ཞིག་གཤམ་གསན་རོགས་གནང་། तिब्बत के जो बच्चे हैं उनको एजुकेशन के लिए क्या करना है? ཚོགས་ཆེན་དེའི་བརྒྱུད་ང་ཚོས་གང་ཤེས་པ་དེ་ས་གནས་སུ་ཕྱིར་འབྱོར་སྐབས། མང་ཚོགས་ལ་ང་ཚོས་བོད་དོན་གྱི་ཆེད་དུ་ག་རེ་བྱེད་ཐུབ་ས་རེད། བཙན་བྱོལ་དུ་ཡོད་པའི་བོད་ཀྱི་ཕྲུ་གུ་རྣམས་ཀྱི་ཤེས་ཡོན་ཡར་རྒྱས་ཐོག་ལ་རོགས་སྐྱོར་ག་རེ་ཐུབ་མིན། བོད་ཀྱི་བུད་མེད་རྣམས་ཀྱི་བདེ་འཇགས་སོགས་ཀྱི་ཐད་མཐུན་འགྱུར་ག་རེ་བསྐྲུན་ཐུབ་མིན་སོགས་ཀྱི་ཐད་ལ་ལས་ཀ་གནང་རྒྱུ་ཡིན་ཞེས་གསུང་གི་འདུག། ཐེངས་འདིར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་མཇུག་སྒྲིལ་བ་དང་བསྟུན། ཁོང་རྣམས་ནས་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་གསར་འགོད་གསལ་བསྒྲགས་རེད། ད་ག་ནང་བཞིན་བསྒྲགས་གཏམ་ཞིག་ཕྱིར་བསྒྲགས་གནང་སོང་། བསྒྲགས་གཏམ་དེའི་ནང་ལ་ཡང་ཁོང་རྣམས་ནས་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐོག་ལ་ཡང་ཐེ་བྱུས་གནང་བཞིན་པ་ལ་ངོ་རྒོལ་རེད། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རེད། བོད་ཀྱི་སྐད་ཡིག་རིག་གཞུང་བཅས་པ་རྩ་གཏོར་བཏང་བཞིན་པའི་སྲིད་བྱུས་ལ་ངོ་རྒོལ་སོགས་གནང་སོང་། གཞན་ཡང་ཐེངས་འདིའི་མཇུག་བསྡོམས་མཛད་སྒོའི་ཐོག་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཆེད་ཕེབས་ཀྱིས་རྒྱ་གར་གཞུང་མང་གཉིས་ནས་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞེས་ཞུས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།